ཧེ་ལོ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་བདེ་ཐང་། ད་རིང་འདི་ཐད་གཏོང་འདི་བརྒྱུད་ནས་རོ། ད་རིང་འདི་ད་སྡུག་ག་བཤད་མི་དགོས་ན་སུ་གཅིག་ལ་བཤད་མིན་ད་རོ། ཡག་ག་རྐྱང་རྐྱང་མི་འདོད། གནས་ཚུལ་ག་རེ་འདུག་སྤྱི་བཏང་གི་ད་ལྷོད་ལྷོད་བྱས་ནས་བསྡད་ཡས་ཀྱི་དུས་ཚོད་འདྲ་བོ་བྱས། ཨ་ནི་སྐྱིད་པོ་ཞུ། ག་ལ་འོ་རེད། ད་གནད་དོན་ཚང་མ་ལྷིང་འཇགས་འདྲ་བོ་ཆགས་རོ། ཨ་ནི་དེ་བ་ལ་ད་ངེད་ཀྱི་ལབ་པ་ནང་བཞིན་གླང་ཆེན་གཉིས་འཛིང་ས་ལ་ཨ་ནི་འབུ་གྲོག་མ་ཁ་ཤས་ཅིག་ཤི་འགྲོ་གི་རེད་ད་རོ། འབུ་གྲོག་མ་ཁ་ཤས་ཅིག་གིས་ཨ་ནི་དེ་བ་ལ་སྐད་རྒྱག་བསྡད་ས་དེ་ལ་ལྟ་ཡ་ཞེ་དྲག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་སྐད་ཆ་ང་ཚོ་ལྷོད་ལྷོད་བྱས་ནས་ད་རིང་ང་རང་གི་ད་ཐད་གཏོང་འདི་དམིགས་བསལ་གྱི་ཅིག་འདི་ག་ལ་སྐད་ཆ་བཤད་ཀྱི་ཡིན་ལབ་ནས་དེ་འདྲས་ཀྱི་གང་དམིགས་བསལ་གང་ཡང་མེད་རེད་བ། སྤྱི་བཏང་གི་ཐད་གཏོང་འདི་སླེབས་དགོས་ཡ་འདི་ག་རེ་ཡིན་ཟེར་ན། ད་ང་ད་རེས་ཁ་སང་སེམས་པ་སྐྱིད་པོ་ཞེ་པོ་བྱས། ལྷོད་ལྷོད་འདྲ་བོ་ཆགས་ཤག་བེད་ཁོ་རང་། ཨ་ནི་སོ་སོའི་གི་མི་ཚེ་ལ་དོ་སྣང་ཏོག་ཙམ་བྱེད་རོགས་ཡ། ཡང་དེ་བ་ལ་ཅིག་མི་ཚེ་འཁྱོལ་ཡས་ཀྱི་ཆེད་དུ་ཡང་ལས་ཀ་འདྲ་བོ་བྱས་དེ་འདྲ་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་རོ། ཨ་ནི་ཐད་གཏོང་འདི་དུས་ཚོད་འདྲ་བོ་འདི་ནས་ཡར་བྱས་ནས་ལས་ཀ་ཅིག་ལ་འགྲོ་དེ་ད་ཆུ་ཚོད་ཕྱེད་ཀ་དུས་ཚོད་ཡོད། ཡང་འདི་བར་ལ་ཐད་གཏོང་ཅིག་སླེབས་རོ། ཨ་ནི་ད་དམིགས་བསལ་ཁ་ཤས་མེད་ད། ཡིན་གཅིག་མིན་གཅིག་ཡང་ད་རེས་ཁ་སང་ཐད་གཏོང་སླེབས་རོ། དང་པོ་སེམས་པ་ནང་ལོགས་ལ་ཨོ་ད་རིང་ག་རེ་ད་རིང་སྐོར་ལ་བརྗོད་གཞི་བཤད་བར་ལབ་ཡ་ཅིག་ཡོད། མི་དེ་ཚོ་ཡང་ལམ་སང་ད་རིང་ག་རེ་བཤད་ཡ་ཡིན་པས་ལབ་ནས་དྲིས་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ཡིན་ད། ག་དུས་ཡིན་ན་རྙོག་དྲ་དགོས་ཡ་ཡོད་མ་རེད་བ། ང་ཡང་རྙོག་དྲ་མི་དགོས་མཁན་མི་དེ་ཡིན་རོ། རྙོག་དྲ་སླེབས་རོ་ལྕག་ཟིང་གི་འདུག་དཀའ་ལས་ཁག་གི་འདུག་རོ། དེ་ཡིན་དུས་ཙམ་པ་ལ་རྙོག་དྲ་མེད་ན་མེད་ན་ཡག་གི་རོ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་རྙོག་དྲ་མེད་པའི་ཐོག་ནས་ངའི་གྲོགས་པོ་གྲོགས་མོ་དེ་ཚོ་ལ་ཡང་ཅིག་ཁ་གཏམ་ར་བྱས་ནས་མི་འདོད། བཀྲ་ཤིས་བདེ་ལེགས་གྲོགས་པོ་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་དོ། བཀྲ་ཤིས་བདེ་ལེགས། དངོས་གནས་ཁོ་རང་བཀྲ་ཤིས་བདེ་ལེགས་ལབ་དུས་ཙམ་པ་ལ་ད་དོན་དག་དེ་ད་རེས་ཁ་སང་སོ་སོའི་མི་ཚེ་ནང་ལ་ཡིན་ན་འདྲ། ཨ་ནི་སྤྱི་པའི་གི་དོན་དག་ཡིན་ན་འདྲ། ད་ཚང་མ་བཀྲ་ཤིས་དོན་གྲུབ་ཡག་པོ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་བཀྲ་ཤིས་བདེ་ལེགས་ལབ་ཆོག་ས་རེད་ང་ཚོ། སྐར་མ་གཅིག་ཞུ་བ། ངས་དེ་ལ་ད་རིང་སྙིང་རྗེ་དང་པོ་ནས་སྒུག་བསྡད་ཟེར་རོ། ཨོ་དགེ་བཤེས་འཇམ་དབྱངས། དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཕེབས་འདུག་ད། ལས་སླ་བོ་ཡོད་མ་རེད་ད། ཤེས་རབ་ལྷུན་གྲུབ་ལགས། བཀྲ་ཤིས་བདེ་ལེགས། ང་དེ། རྒྱུ་དཔལ་འབྱོར་དེ་ཚོ་ཏོག་ཙམ་ཏོག་ཙམ་མ་ཟ་བ་ར་ཅིག་ཡིན་ན་རོ། ཨ་ནི་ཡང་། སྤྱི་ཚོགས་དྲ་རྒྱ་ནང་ལ་དགྲ་མང་པོ་ཡོད་རོ། རྒྱུ་དཔལ་འབྱོར་ཏོག་ཙམ་གྱི་རྒྱུ་དཔལ་འབྱོར་གྱི་ངོས་ནས་ཁ་གཏད་ཏོག་ཙམ་བཅག་མ་ཐུབ་ན་རོ། ཡང་དེ་ཚོ་ཐུབ་ཚོད་བཏང་གི་རེད་ད། རོ། འདི་ཡིན་དུས་ཙམ་པ་ལ་ལས་ཀ་བྱེད་ག་འགྲོ་བསྡད་ཡོད། པེ་ཤ་བསག་ག་འགྲོ་བསྡད་ཡོད་ད། མཉམ་དུ། རོ། ཚོང་ཅིག་བརྒྱབ། ཚོང་ཏོག་ཙམ་ཏོག་ཙམ་མ་བརྒྱབ་ན། ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་མི་སྡུག་ཅག་མང་པོ་ཞེ་པོ་ཡིན་དུས་ཙམ་པ་ལ། དགྲ་བྱེད་མཁན་མང་པོ་ཡོད་དུས་ཙམ་པ་ལ་སོ་སོ་ངོས་ནས། རོ། རྒྱུ་འཛམ་བུ་གླིང་འདིའི་ནང་ལོགས་90་ཏོག་ཙམ་བཏང་བ་ད་པེ་ཤ་རེད་འདུག་རོ། ཡ་འདི་ཡིན་དུས་ཙམ་པ་ལ་རྒྱུ་དཔལ་འབྱོར་ཏོག་ཙམ་ཅིག་ཡ། མཁོ་སྒྲུབ་མ་བྱས་པ་ར་ཅིག་ཡིན་ན། འོ་ཡ་ས་འོག་ད་ལྟ་གི་མི་དེ་ཚོ་གི་བེད་ཁོ་རང་རྐང་པ་བར་ལ་མནན་པ་མ་ཚད་ས་བར་ལ་སྦས་ནས་ཡ་དོན་ཡ་མེད་རྒྱུ་བཟོ་ཡ་གི་ཉེན་ཁ་ཡོད་རེད་ད། རོ། འདི་ཡིན་དུས་ཙམ་པ་ལ་དཔལ་འབྱོར་གི་ཆ་ནས་ཧྲ་ཏག་ཏག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མ་མི་ཚང་མ་ཅིག་སྤྱི་པའི་གི་དོན་དག་ལ་དོན་དགོས་བསམ་སེམས་པ་ནང་ལོགས་ལ་དོན་དགོས་བསམ་ན་དོན་ཐུབ་ཀྱི་ཡོད་མ་རེད་རོ། དོན་མ་ཐུབ་ཡ་དེ་ཕྱོགས་གཅིག་ནས་ག་རེ་རེད་ལབ་ན། ཡང་རྙོག་དྲ་འདྲ་བོ་གཅིག་ནང་ལ་ཚུད་པ་ར་ཅིག་ཡིན་ན། དཀའ་ངལ་བཟོ་གི་རེད་བསམ་ནས་མི་འདོད། རོ་ཡ་ད་དཔལ་འབྱོར་གྱི་ངང་ནས་དཀའ་ངལ་བཟོ་གི་རེད་བསམ། ཨེ་འདྲས་ཀྱི་དཀའ་ངལ་མང་པོ་ དཀའ་ངལ་འདྲ་མིན་སྣ་ཚོགས་ལ་བརྟེན་ནས་སྡོད་དགོས་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ང་ནི་དངོས་གནས་ཁོ་རང་བོད་སྤྱི་པ་དང་བསྟན་པའི་གི་དགྲ་ཡིན་ཚར་བའི་རྗེས་ལ་ཁ་གཏད་བཅག་གི་ཡིན་ལབ་ནས་མི་འདོད། མདུང་སྐེད་པ་ལ་གཟེད། མི་འདོད། ད་ང་ཚོ་གཅིག་ལབ་ཡ་ཅིག་ཡོད། ཕོ་རབ་ཀྱི་མདུང་སྐེད་པ་ལ་གཟེད། ཚང་མ་ཐག་གཅོད་བྱེད་ཚར་མཁན། བློས་བཏང་ཚར་མཁན་གྱི་མི་གཅིག་ཡིན། འདི་ཡིན་དུས་ཙམ་པ་ལ། འདི་ལ་དཔག་པའི་ལས་ཀ་ཡི་ནམ་རྒྱུན་དུ་བསམ་བློ་གཅིག་བཏང་དུས་ཙམ་པ་ལ་མི་སོ་སོ་སོ་གི་བསམ་བློ་རེད། མི་སྤྱི་བཏང་གི་མི་དཀྱུས་མ་ཅིག་ཡིན་པ་ར་ཅིག་ཡིན་ན། སོ་སོ་གི་རྒྱུ་དཔལ་འབྱོར་མཁོ་སྒྲུབ་བྱེད། ཚོང་རྒྱག་གི་ཡོད་ན་ག་རེ་རྒྱག་གི་ཡོད་ན་དཔལ་འབྱོར་བསགས་པ་ར་ཅིག་ཡིན་ན་ནང་མི་བདེ་ཐང་སྤུན་ཀྱག་བདེ་ཐང་། ཨ་ནི་དེ་ནས་ཏོག་ཙམ་དཔལ་འབྱོར་ཐེབས་པའི་ཡོད་ར་ཅིག་ཡིན་ན་སྤྱི་པ་ལ་ཅིག་རོགས་པ་བྱེད་ཡ་འདྲ་བོ་དང་དེ་འདྲས་ཀྱི་བསམ་བློ་ཡོད་ཀྱི་རེད་བ། ཡིན་ན་ངའི་བསམ་བློ་བཏང་སྟངས་དེ་ཁ་ཁ་ཡིན་ད། ངའི་པེ་ཤག་དེ་ཏོག་ཙམ་ཅིག་དཔལ་འབྱོར་དེ་ཚོ་ཏོག་ཙམ་ཅིག་མཁོ་སྒྲུབ་མ་བྱེད་པ་ར་ཅིག་ཡིན་ན། རེད་བ། དཔལ་འབྱོར་ངོམ་ནས་ཐུབ་ཚོད་བཏང་ཡ་གི་ཉེན་ཁ་ཡོད་རེད་ད་བསམ་བསམ་འདྲ་བོ་བྱས་མི་འདུག་ཨ་ནི་དེ་མ་ཤེས་དེ་མ་ཚད་རེད་བ། ཨ་ནི་སོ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 ་ཡིན་ན་ཡང་ཅིག་ག་ལབ་དགོས་རེད། དང་པོ་ནས་གྲ་སྒྲིག་བྱས་ནས་གྲ་སྒྲིག་ཨག་ས་ཀ་ལ་འགྲོ་བསྡད་ཡོད་ད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟའི་རྩིས་གཞི་དེ་ལ་རྐང་པ་ལག་པ་ཐང་ཐང་བྱས། ད་ལྟའི་རྩིས་གཞི་དེ་ལ་ང་རང་གི་ཀླད་པའི་གི་གནས་ཚད་ཡིན་ན་འདྲ། གཟུགས་པོ་གི་འཕྲོད་བསྟེན་གྱི་ཆ་ནས་ཡིན་ན་འདྲ། ཨ་ནི་ནང་མི་གི་ཨ་ནི་འཚོ་བའི་གི་ཆ་ནས་ཡིན་ན་འདྲ། ཚང་མ་ལ་ཨ་ནི་ཅིག་ད་ལྟ་ད་དངོས་གནས་ཁོ་རང་ངས་མ་བྱས་ན་སུས་བྱེད། སུ་བྱས་ཀྱིས་ང་ལ་ཐུབ་ཚོད་བཏང་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་ཅིག་གི་འདི་ཚོར་བ་ཤུགས་ཆེན་པོ་ཡོད་ད་རོ་ཡ། འདི་ལབ་དགོས་ཡ་རྒྱུ་མཚན་ག་རེ་ལབ་ན་ཡང་ཡུལ་བཤད་པ་དེ་འདྲ་མིན་ད། འདི་ལབ་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ན། སྤྱི་བཏང་གི་ཆ་ནས་ཡང་ང་ལ་དངོས་གནས་སེམས་ཁྲལ་བྱེད་མཁན་དགའ་མེད་དགའ་ཤོས་བྱེད་མཁན་མང་པོ་ཡོད་རེད། དགའ་མེད་དགའ་ཤོས་བྱེད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོ་གི་ཨ་ཙི་བསྟན་འཛིན་གཟབ་གཟབ་བྱེད་ཡ་གཟབ་གཟབ་བྱེད་ཡ་གཟབ་གཟབ་བྱེད་ཡ་ལབ་ཀྱི་འདུག་སྙིང་རྗེ། མི་འདི་ཚོ་གི་སེམས་ནག་བྱེད་ཡོང་བསམ་བསམ་འདྲ་བོ་ཅིག་དང་དེ་འདྲས་ད་ང་རང་རྩིས་གཞི་དེ་ཁེ་ན་ཌ་གི་ས་ཐོག་ལ་ང་ལ་དངོས་གནས་ཁོ་རང་གནོད་སྐྱེལ་མཁན། དང་པོ་དེ་ལ་གནོད་སྐྱེལ་མཁན་སྐྱེལ་དགོས་བསམ་མཁན་ཡོད་ཀྱི་མ་རེད། ཨ་ནི་སེམས་པ་ལ་བསམ་གྱི་ཡོད་ན་མདུན་ལ་ཡང་སླེབས་མཁན་ཡོད་མ་རེད་རོ། འདི་ཡིན་དུས་ཙམ་པ་ལ་འདི་མ་རེད་ད། ཡང་ང་རང་རྫིག་དྲགས་ངས་འཇོན་དྲགས་ཅིག་བྱས་དྲགས་ནི་མ་རེད་ད། གང་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་གི་ཁེ་ན་ཌ་གི་སོ་སོ་གི་ས་གནས་ས་ཐོག་ལ་ཡིན་ན་ཡང་མི་འདོད། ང་རང་གི་གང་དྲག་ཅི་དྲག་འདྲ་བོ་ཅིག་བྱེད་ག་ཅིག་ཡོད་ད་རོ་ཡ། ཚང་མ་ནང་ལོགས་ལ་ཅིག་དོ་སྣང་བྱེད་ནས་མི་འདོད། ང་རང་ཚོ་འདི་ཡིན་དུས་ཙམ་པ་མཐུན་ལམ་གྱི་རྩིས་གཞི་འདྲ་བོ་ཅིག་ཡིན་ན་ཁེ་ན་ཌ་ནང་ལོགས་ལ་དངོས་གནས་ཁོ་རང་ང་མཐུན་ལམ་ད་སྡུག་ག་གྲས་ལ་མེད། ཡག་ག་གྲས་ལ་མེད། ཡག་ག་གྲས་ལ་མེད་བ་ར་ཅིག་ཡིན་ན་སྡུག་ག་གྲས་ལ་མེད་རོ་ཡ། མི་ཚང་མ་མཉམ་དུ་མཐུན་ལམ་བྱེད། རྙོག་དྲ་ཞེ་དྲག་རྙོག་དྲ་ཞེ་དྲག་མེད། ད་ཉེ་ཆར་དེ་བ་ཅིག་ལ་རྙོག་དྲ་ཏོག་ཙམ་ཅིག་མི་འདོད། མི་ཁ་ཤས་ཅིག་གིས་སྤྱི་བཏང་གི་ཆ་ནས་ཡིན་ན་འདི་རེད། ང་ད་འདི་ང་ཡང་འདི་རེད་བ། སེམས་པ་ལ་བསམ། སེམས་པ་ནང་ལ་ཁོག་པ་ནང་ལ་ཉར་བསྡད་མཁན་དེ་མེད། མི་ཁ་ཤས་ཅིག་གིས་སྤྱི་བཏང་གི་ཆ་ནས་ཡིན་ན་ངེད་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་དང་ཨ་ནི་ངེད་ཀྱི་ནམ་རྒྱུན་སྐད་ཆ་བཤད་ཕྱོགས་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་རོ། ཨ་ནི་སྤྱི་བཏང་གི་སྤྱི་པའི་གི་ཆ་ནས་རྒྱབ་སྐྱོར་བྱེད་བསྡད་མཁན་བྱས། ཨ་ནི་སྒེར་གྱི་གནད་དོན་སྒང་ལ་ཕར་ཚུར་ང་ཚོ་ད་ཅིག་ག་རེ་ཐོག་ནས་ཡིན་ན་སྒེར་གྱི་གནད་དོན་ཆུང་ཆུང་ཅིག་ལ་མ་འགྲིག་དུས་ཙམ་པ་ལ་ཨ་ནི་ཁྱེད་རང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་འབོར་བཤད་བཤད་སྟངས་ནང་བཞིན་ང་ལ་བཤད་ན་འགྲིག་གི་མ་རེད་ད་ལབ་ཡ་འདྲ་བོ་འདུག་ངས་སྤྱི་ཚོགས་དྲ་རྒྱ་ནང་ལ་ཧ་ལས་མ་སོང་ད་མ་བིན་ཞེ་པོ་བཤད་ཀྱི་ཡོད་འདྲ་བོ། འབོར་བཤད་ཞེ་པོ་བཤད་ཀྱི་ཡོད་འདྲ་བོ། ངས་ཀྱི་འབོར་བཤད་ཆོད་མེད། ཨ་ནི་འདི་འདྲའི་གི་གནས་སྟངས་འདི་འདྲའི་ཅིག་ཉེ་ཆར་ད་ཆགས་སོང་རོ། ཨ་ནི་མི་དེ་ཡང་ནམ་རྒྱུན་ཞེ་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས་ལབ་བསྡད་མཁན་འདྲ་བོ་མི་འདུག་ཁྱོད་དེ་འདྲའི་ལབ་ན་ཡག་པོ་འདུག་དེ་འདྲའི་ལབ་ན་ཡག་པོ་འདུག་ལབ་མཁན་ཅིག་རེད། ད་ཡང་སོ་སོ་ག་སླེབས་ཡོང་དུས་ཙམ་པ་ལ་ཧ་ལས་མ་སོང་ད་ངས་སྤྱི་ཚོགས་དཀྲུག་གི་ཡོད་པ་འདྲ་བོ་བཤད་བསྡད་ཡ་ཅིག་ཡོད། ཨ་ནི་ངས་འདི་བཤད་དུས་ཙམ་པ་ལ་ཡང་བསྟན་འཛིན་ཡེ་ཤེས་དགྲ་སྒོ་འགྲམ་ལ་བབས་ཚར་ན། རོ། ཕར་མི་ནང་ལ་འགྲོ་རྒྱུ་ཡོད་མ་རེད། སོ་སོ་ཚུར་ནང་ལ་སླེབས་ཚར་ན་ཨ་ནི་བཞག་རྒྱུ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་རོ། ང་ནི་དངོས་གནས་ཁོ་རང་ཨ་ནི་ངས་ཀྱི་ལྟ་ལྟ་དགའ་ལྟ་བྱས་ནས་མི་འདུག་གཅིག་དང་གཅིག་བྱས་ནས་འགྲེལ་བཤད་རྒྱག་ནས་དོན་དག་རྡོག་རྡོག་དེ་འདྲས་ཀྱི་བཤད་ཡ་གི་གནས་སྟངས་གཅིག་བྱུང་སོང་། ད་ལོ་མང་པོ་རྗེས་ལ་ཨ་ནི་འདི་ཡས་པད་ཁོ་རང་ད་ཁ་ཚིག་མགོ་ནས་མི་འདུག་དངོས་གནས་ཁོ་རང་དཔའ་ངོམ་ས་གི་དུས་ཚོད་འདྲ་བོ་ཅིག་ག་ལ་སླེབས་སོང་རོ་ཡ། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ་དཔའ་ངོམ་ཡ་གི་དུས་ཚོད་ཡིན་ན། ཁ་ནས་བཤད་ན་ཁ་ནས་བཤད་ཡ་རེད། དཔའ་ངོམ་ཡ་དུས་ཚོད་ཡིན་ན་དཔའ་ངོམ་ཡ་དུས་ཚོད་རེད་རོ་ཡ། ཨ་ནི་སྤྱི་བཏང་གི་ཐབས་སྐྱོ་བོ་རོ། གདོང་པ་གཉིས་བཏོན་ནས་ཕྱོགས་གཅིག་ནས་རྒྱབ་སྐྱོར་ཞེ་པོ་ཡོད་མདོག་མདོག་བྱས། ཕྱོགས་གཅིག་ནས་ཡང་གཅིག་ཨེ་འདྲ་འདྲ་བོ་ཅིག་ཁྱོད་སོ་སོ་ག་ལ་ཐུག་ཡོང་དུས་ཙམ་པ་ལ་ རོ་ཡ། ཨ་ནི་གནས་སྟངས་དེ་འདྲ་འདྲ་བོ་ཅིག་བཟོས་ཡོང་དུས་ཙམ་པ་ལ་དེ་ང་ཕྱི་ནས་རང་ནད་ཁྱབ་མ་སོང་བ། གང་ཡིན་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ང་བཤད་བསྡད་ཡ་དེ་དངོས་གནས་ཁོ་རང་ཅིག་ངས་བོད་སྤྱི་པ་དང་ལྷག་བསམ་སྒོམ་ནས་བཤད་ཀྱི་ཡོད་མ་གཏོགས་རོ། ངས་དེ་ཆོལ་ཁ་བྱེ་བྲག་པ་ཅིག་སྐྱིད་པོ་ཡོང་ཡ་ཅིག་དང་ཆོལ་ཁ་བྱེ་བྲག་པ་ཅིག་ཨ་ནི་གཅིག་ལ་རྒྱབ་སྐྱོར་ར་ཅིག་བྱས། ང་རང་མིག་བཙུམ་ཕྱི་ནས་ནོར་འཁྲུལ་ཕྱི་ནས་མ་མཐོང་བ་དེ་འདྲའི་རྩ་བ་ཉིད་ནས་མེད་རོ་ཡ། དེ་ཡིན་དུས་ཙམ་པ་ལ་ཅིག་ཁ་ཐུག་ཁ་ལ་ཁྱོད་ཀྱི་བཤད་རྒྱུ་དེ་དེ་འདྲའི་འདྲ་བོ་ཅིག་རེད་ལབ་དུས་ཙམ་པ་ལ་ད་ང་ནད་ཁྱབ་མ་སོང་རོ་ཡ། ནད་མ་ཁྱབ་ཙམ་པ་ལ་ཨ་ནི་ངས་ཁ་ཚ་འདྲ་བོ་ཤོར་ཟིན། ཡིན་ནའི་འགྱོད་པ་ཡོད། ད་དྲང་པོ་ལབ་དེ་འདྲའི་གི་རིགས་གདོང་ཐུག་མི་ཨ་ནི་ཐ་ཤལ་བསམ་བློ་མེད་སྐྱོ། ཐེབས་ཆག་དེ་འདྲའི་མཉམ་དུ་ལ་ང་ཅིག་ཨ་ནི་མ་ཐུག་ན་བསམ་རྒྱུ་ག་དུས་ཡིན་ན་རོ་ཡ། ཨ་ནི་ག་ཆེ་བོ་ད་སྤྱི་ཚོགས་འདི་ནང་ལ་བསྡད་ཡོང་དུས་ཙམ་པ་ལ་མི་དེ་འདྲ་ཐུག་ཡོང་གི་འདུག་འོ་དེ་འདྲ་རེད། ཨ་ནི་ད་མ་འོངས་པ་ལ་གནད་དོན་དེ་འདྲའི་སྒང་ལ་ཨ་ནི་ཡང་བསྐྱར་གླེང་དགོས་བྱུང་ན་ཨ་ནི་མིང་བཏོན་ནས་གླེང་ཡ་ཡིན་རོ། ཨ་ནི་བྱས་རྗེས་ཚང་མ་ཅིག་སྤྱི་ཚོགས་དྲ་རྒྱ་ལ་ང་ཧ་ལམ་མ་སི་ད་འབོར་བཤད་བཤད་ནས་མ་བིན་བཤད་ཀྱི་ཡོད་པ་འདྲ་བོ་བཤད་ན་ཨ་ནི་སྤྱི་བཏང་གི་མ་བིན་ད་དངོས་གནས་ཁོ་རང་གཞན་པ་ལ་བཤད་དགོས་རེད། ད་མ་བིན་སོ་སོ་བཤད། འཛམ་བུ་གླིང་གང་ཚ་གོ་ཏོ་ཡོད་འགྲོ་དེ་ངེད་ཀྱི་མི་དེ་འདྲས་ཀྱི་ཨ་ནི་ཚུར་དེ་འདྲས་ལ་ཡོང་དུས་ཙམ་པ་ལ་ཕྱི་ནས་རང་ནད་ཁྱབ་ཡ་གི་གནས་ཚུལ་དེ་འདྲས་རེད་མི་འདུག་འོ་དེ་འདྲས་ཅིག་བྱུང་ཟེར་བ། ད་དེ་འདྲས་ཡིན་དུས་ཙམ་པ་ལ་ད་དེ་གནས་ཚུལ་ཆུང་ཆུང་རེད། དེ་ཚོ་ཚང་མ་ད་སྤྱི་བཏང་གི་ཡིན་ནའི་ད་དེ་གནས་ཚུལ་དེ་ང་རང་ལ་བྱུང་ཡོད་དུས་ཙམ་པ་ལ་ངས་བཤད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ནས་བཤད་ཀྱི་ཡོད་ལབ་ན་རེད་བ། ད་རིང་འདི་གནད་དོན་དེ་མི་གཅིག་ཁ་ཅིག་གཅིག་པོ་ཡིན་ན་ད་བཞག་ཤོག་སྤྱི་བཏང་གི་ནམ་རྒྱུན་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས་སོ་སོ་སྒང་ལ་ཐུག་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ནམ་རྒྱུན་བྱེད་སྐྱོ་ཚང་མ་ནོར་བསྡད་སྐྱོ་འདྲ་བོ་བཟོས་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། བཤད་པ་ནང་བཞིན་ཁ་ཞེ་གཉིས་མེད་སྒང་ལ་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་འདྲས་ཀྱི་ཆ་ནས་ཨ་ནི་ང་རང་ངས་ལངས་ཡ་དེ་ང་རང་བསྟན་འཛིན་ཞིག་དོན་དག་ལངས་མེད་རོ་ཡ། ང་ལངས་ཡ་དེ་ག་ཅི་ལབ་ན་ང་རང་གི་ནམ་རྒྱུན་ཡིད་ཆེས་བྱེད་དེ་ཡ། ང་རང་གི་བོད་སྤྱི་པ་གི་ཆེད་དུ་བྱེད་ཀྱི་ཡོད་ལབ་ཡ་དེ་དེ་འདྲས་ཅིག་སྒང་ལ་ཨ་ནི་མི་རྒྱབ་སྐྱོར་བྱེད་མཁན་ཅིག་གིས་ཡང་སྐོར་ར་རྒྱག་ཡ་ཐབས་ཤེས་བྱེད་དུས་ཙམ་པ་ལ་ཨ་ནི་ངས་དེའི་སྒང་ལ་ལངས་ཡིན་རོ། འོ་དེ་འདྲ་རེད། ད་དེ་འགྲེལ་བཤད་རྒྱག་ཡ་དེ་འདྲས་རེད། ད་མ་འོངས་པ་ལ་ཨ་ནི་སྐད་ཆ་བཤད་པ་ར་ཅིག་ཡིན་ན་རྩེད་མོ་ཡིན་མདོག་མདོག་དངོས་གནས་ཡིན་མདོག་མདོག་བྱས་ནས་མི་འདོད། ཨ་ནི་ངེད་ཀྱི་འཐབ་རྩོད་དང་ངེད་ཀྱི་ཨ་ནི་འགྲོ་བཞིན་པའི་གི་ལམ་ཁ་འདི་སྒང་ལ་ཨ་ནི་ཅིག་ཁ་གཏད་འདྲ་བོ་ཅིག་དང་བྱེད་པ་ར་ཅིག་ཡིན་ན་འདི་ངེད་ཀྱི་ཅིག་མི་གཅིག་གཉིས་ཀྱི་གདོང་པ་བསྐྲུན་པ་དང་དེ་འདྲའི་གི་རྩ་བ་ཉིད་ནས་མེད་རོ། འདི་ངེད་ཀྱི་ང་རང་གི་ཕ་མེས་ཀྱི་བཞག་པའི་བསླབ་བྱ་རོ། མི་རིགས་ཀྱི་བཞག་པའི་ཨ་ནི་དངོས་གནས་ཁོ་རང་རེ་བ། འདི་ཚོ་ཚང་མ་བསམ་བློ་བཏང་ནས་མི་འདོད་བྱེད་དེ་ངེད་ཀྱི་མི་གཅིག་ཡིན། འོ་འདི་འདྲ་རེད། ད་འདི་གནད་དོན་གཅིག་བྱས། རོ། ཨ་ནི་ད་དེ་འདྲ་རེད། ཨ་ནི་ད་རིང་ཁ་སང་ལས་ཀ་བྱེད། རྒྱུ་དཔལ་འབྱོར་བསགས། མི་ཚང་མ་དངོས་གནས་ལ་ཡིན་ད། དཔལ་འབྱོར་ཡོད་དགོས་ཡ་གལ་ཆེན་པོ་རེད། དཔལ་འབྱོར་མེད་པ་ར་ཅིག་ཡིན་ན་ཨ་ནི་སྤུན་སྤུན་ཀྱག་ཡིན་ན་ཡང་མི་འདོད་མཐོང་ཆུང་བྱེད་ཡ་དང་། མཐའ་མའི་མཐའ་ཤོས་དེ་ལ་རོ་ཨ་ནི་ཅིག་སོ་སོ་གི་ཕ་མ་ཡིན་ན་ཡང་དངོས་གནས་ལ་དེས་དབྱེ་བ་བཅད་ཀྱི་རེད་ད། དེ་ང་ཚོ་གི་མི་ཚེ་ནང་ལ་མཐོང་ཡ་ཡོད་རེད་བ། སོ་སོ་ཕ་མ་ཡིན་ན་ཡང་སྤུ་གུ་གཅིག་ཡག་ག་འདི་ལ་ཏེས་གཅིག་ཁ་ཡིན་ན་ཡང་འཇམ་པ་བྱས། ཨ་ནི་སྤུ་གུ་ཏེས་སྤྱོད་ངན་ཉེས་དེ་ངན་གཅིག་བྱས་གང་སྐུ་གཅིག་ཁྱེར་ཡ་མི་སྐྱོ་གཅིག་ཡིན་ན་ནི་ཕ་མ་ཡིན་ན་ཡང་ཏེས་གཅིག་མིག་ནང་ལ་མཐོང་སྣང་མ་འདྲ་བ་ཡོད་རེད་ད། མི་རེད་བ་ང་ཚོ། དེ་དངོས་ཡོད་གནས་སྟངས་རེད། དངོས་ཡོད་གནས་སྟངས་དེ་གཞི་ལ་ཡིད་ལ་བཅངས། རོ། དངོས་ཡོད་གནས་སྟངས་དེ་ག་དུས་ཡིན་ན་ཧ་གོ་བའི་ཐོག་ནས་ཨ་ནི་ཅིག་ད་ག་ལ་བ་རེད། ཕ་མ་ཡག་པོ་ཅིག་ཡིན་ན་ནི་སྤུ་གུ་ཏེས་ཉམ་ཆུང་ང་དེ་ལ་ད་གང་གང་ཐུབ་ཐུབ་གང་དྲག་དྲག་བྱེད་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་རེད། ཡང་ཕ་མ་ཚང་མ་ལབ་ཀྱི་མེད་ད། ཡང་ཕ་མ་ཚང་མ་ལབ་ན་ཡང་ཕ་མ་ཚང་མ་ངའི་སྤུ་གུ་དཔལ་འབྱོར་ཡོད་མཁན་དེ་ལ་ངས་རྒྱབ་སྐྱོར་ཅི་བྱེད་ཀྱི་མེད། དཔལ་འབྱོར་མེད་མཁན་དེ་ལ་གཅིག་པོ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་མཁན་དེ་འདྲ་སླེབས་སྲིད་ཀྱི་རེད། སྐད་ཆ་ག་རེ་བཤད་ན་དང་པོ་ནས་གཙང་མ་བཟོ་དགོས་འདུག་མ་གཏོགས། འོ་དེ་འདྲ་རེད། གྲོགས་པོ་གྲོགས་མོ་ཚོ། ད་སྤྱི་བཏང་གི་ངས་དེ་ལ་ད་རིང་སྐད་ཆ་ཡག་པོ་རྐྱང་རྐྱང་བཤད་ཀྱི་ཡིན་ལབ་རོགས། ཡང་སྐད་ཆ་འདི་པར་ལ་ཏེས་ཅིག་དེ་འདྲ་འགྲོ་སོང་བ་ཡིན་ནས་ད་འདི་ལ་དགོངས་སེལ་ཞུ་ཡ་རེད་ད་རོགས། ཨ་ནི་ཉེ་ཆར། ཉེ་ཆར་ག་ལ་འོ་རེད། རྡ་རམ་ས་ལ་གི་སྲང་ལམ་ནང་ལོགས་ལ་ཨ་ནི་སྐྱེ་དམན་ཅིག་བྲོས་འགྲོ་གི་འདུག་ས། སྐྱེ་དམན་ཏོག་ཙམ་སྨྱོ་སང་སང་འདྲ་བོ་ཅིག་ཡོད་ས་རེད། འདི་ལྟ་རོ། ངས་སུ་ཡིན་ཞེ་དྲག་ཧ་གོ་མི་འདུག་འོ་འདི་བྲོས་ནས་ཕ། མི་གཅིག་གིས་ད་ཡ་ཡག་པོ་བྱས། མི་ཁ་ཤས་ཀྱིས་རྒྱ་གར་རེད་ལབ་ཀྱི་འདུག་རྒྱ་གར་གང་མ་རེད། བོད་པ་རང་རེད་འདུག་བ། བོད་པ་དེ་གིས། འོ་ཁྱོ་ག་སྐྱེ་དམན་དེ་གཉིས་ཀྱིས་དངོས་གནས་ཁོ་རང་གདོང་དང་གདོང་ཐུག་ནས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གདོང་དང་གདོང་ཐུག་ནས་སྐད་ཆ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། དངོས་གནས་ཁོ་རང་ག་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་ཨེ་འདྲའི་གི་ལང་ལ་ཤོར་ནས་རོ། རྐྱང་ལང་ཤོར་ནས་གང་བཀོད་ཅིག་བྱེད་ཀྱི་མ་རེད། གང་བཀོད་ཅིག་བྱེད་ཐུབ་ཀྱི་མ་རེད་བསམ་བསམ་འདྲ་བོ་གི་མི་འདུག་ཨ་ནི་དེ་མ་ཚད་ཀྱི་ཉེ་ཆར་བལ་ཡུལ་གྱི་ཨ་ནི་བཀའ་བརྒྱུད་ཀྱི་ཕྱོགས་ནས་ཨ་ནི་ཡི་གེ་ཅིག་ལབ་དགོས་རེད་བ། ཡི་གེ་ཅིག་བཏང་འདུག་བ། དེ་ཡིན་དུས་ཙམ་པ་དེ་ཚོ་ཡི་གེ་དེ་ཚོ་བདག་པོ་རྒྱག་དགོས་ཡ་གལ་ཆེན་པོ་རེད་ད། དེ་ཚོ་ཡི་གེ་ནང་ལ་བརྗོད་བྱ་ག་རེ་བྲིས་འདུག་མ་འོངས་པ་ལ་ཨ་ནི་འདི་དང་འབྲེལ་བའི་ཐོག་ནས་གནད་དོན་ག་རེ་བྱུང་བ་དེ་ད་ལྟ་ནས་ང་ཚོ་མེ་ཆུང་ཆུང་སྒང་ནས་མ་བསད་པ་ར་ཅིག་ཡིན་ན། ཨ་ནི་མེ་དེ་ཆེན་པོ་ཆགས་པ་ར་ཅིག་ཡིན་ན་ལུང་པ་ཚིག་ཟེར་གྱི་རེད་ད། དེ་ཡིན་དུས་ཆོས་བརྒྱུད་བར་ལ་ཕར་ཚུར་འཐེན་འཁྱེར་བྱུང་ཡ་དང་འདི་གི་རྒྱབ་ལྗོངས་ག་རེ་ཡིན་ན་དེ་འདྲའི་བྱས་ནས་ཅིག་བཀར་བསྡད་ཡ་དེ་ཚོ་དངོས་གནས་ཁོ་རང་ཅིག་ང་ཚོ་བོད་མི་ཚང་མ་གི་ཐུགས་གཟབ་དང་ཡིད་གཟབ་བྱེད་དགོས་རེད། དེ་ཚོ་གྲས་དེ་ཚོ་ལ་ཞེ་དྲག་ཞེ་དྲག་རྒྱབ་སྐྱོར་བྱེད་པ་ར་ཅིག་དོན་དག་རྡོག་རྡོག་ད་ལྟ་ག་ལ་གཞི་རིམ་མི་མང་གི་སྡིངས་ཆ་ཆེ་ཤོས། སྐྱེ་དམན་སྨྱོན་མ་ད་ལྟ་ཆོས་སྐྱིད་ལབ་ཡ་དེ་ལ་གཞི་རིམ་མི་མང་གི་ཆོས་སྐྱིད་ཞེད་སྣང་ཚ་བོ་བཟོས་སོང་ད། འདི་ང་ཚོ་མི་མང་ཧ་གོ་དགོས་རེད་ད། མི་མང་རྒན་པ་ཚོ་དམིགས་བསལ་གྱི་པཱ་ལགས་ཨ་མ་ལགས་ཁྱོད་རང་ཚོ་ད་ཆོས་སྐྱིད་དང་པོ་ངོ་ཤེས་ཀྱི་ཡོད་ཀྱི་མ་རེད་ད། ནམ་རྒྱུན་ཨ་རི་གི་སྐད་ཁུག་ཀྱོག་ཅིག་ནང་ལ་འཛུལ་ནས་བཤད་བསྡད་མཁན་གྱི་བུ་མོ་ཅིག་ཡོད་རེད་རོ། ད་ད་རིང་དེ་ལ་ཁྱོད་ཚོ་གི་མདུན་ལ་སླེབས་ནས་ཁྱོད་རང་ཚོ་གི་དཔོན་པོ་བེད་ཁོ་རང་གྲལ་མགོ་ལ་ཡར་བཞག་ནས། གྲལ་མགོ་ལ་ཡར་བཞག་རྒན་གོག་སྟོབས་ནག་དེ་གི་བྱས་རྗེས་དེ་ཚོ་ལ་ཕར་མ་ལྟ་བ་བྱས། གྲལ་ས་ཡིན་ནི་ཡང་མཐོན་པོ་ལ་བཞག་ཨ་ནི་VIPལབ་ཡོད་རེད་བ། རེད་བ། མི་དེ་འདྲའི་གལ་ཆེན་པོ་ཅིག་བཟོས་རེད། ད་དེ་གལ་ཆེན་པོ་དེ་བཟོས་བ་ནང་བཞིན་དངོས་གནས་ཁོ་རང་ཁ་ཆེ་དང་མ་ཆེ། ཁ་ཆེ་དང་མ་ཆེ། ད་བླ་ཆེན་ཁག་དེ་ཚོ་ལ་ཁ་བཏང་ནས་ད་ཆོས་བརྒྱུད་ཅིག་གི་ཨ་ནི་ཡི་གེ་བཏང་དགོས་ཡ་གི་གནད་དོན་དེ་འདྲ་ཆགས་ད། ད་འདི་གནད་དོན་དེ་བཟོ་མཁན་དེ་རྒྱབ་ལོགས་ལ་སྣུམ་དང་མ་སོང་ན་ས་སྣུམ་རྒྱབ་བསྡད་མཁན་དེ་མོ་རང་གཅིག་པོ་ཅིག་ད་གང་ད་ལྟ་བར་དུ་སྐད་རྒྱབ་བསྡད་རེད། གང་སྐུ་ཅིག་གྲུབ་འབྲས་གང་ཡོད་མ་རེད། ད་རིང་དེ་ལ་མོ་རང་སྐད་རྒྱབ་ཟང་ངེ་ཟིང་ངེ་བྱས་བཙན་བྱོལ་སྤྱི་ཚོགས་ཀྱི་མི་ཚང་མས་ཀྱི་ཨ་ནི་ཅིག་འཐུས་ཤོར་ཅིག་རྣམ་རྟོག་ཟ་བསྡད་ས་འཐུས་ལུས་རྒྱབ་བསྡད་ས་གི་ཨ་ནི་སྐྱེ་དམན་ཅིག་ཆགས་རེད། ད་དེ་སྐྱེ་དམན་དེ་ཆགས་དུས་ཙམ་པ་ལ་ཨ་ནི་དེ་སྐྱེ་དམན་དེ་ཆེན་པོ་དེ་འདྲ་སུས་བཟོས་རེད་ལབ་དུས་ཙམ་པ་ལ་གཞི་རིམ་མི་མང་གིས་བཟོས་ཀྱོག་རེད། ད་གཞི་རིམ་མི་མང་ལ་ནི་ད་ལྟ་ངོ་རྒོལ་རྒྱག་ག་སླེབས་སོང་། གཞི་རིམ་མི་མང་གི་མིང་འཁྱེར་ནས་ངོ་རྒོལ་རྒྱག་ག་སླེབས་སོང་། ད་འདི་གིས་དེ་འདྲ་ཆེན་པོ་བཟོས་རེད། ད་དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་གསལ་བོ་ཅིག་ཧ་གོ་དགོས་ཡ་ཅིག་དང་བོད་མི་མང་གིས་ཡིད་ལ་བཅངས་དགོས་ཡ་དེ་གལ་ཆེན་པོ་རེད། ངས་དེ་གཞི་རིམ་མི་མང་གི་འདི་ཚོ་ལབ་ཀྱི་མེད། ད་ཁྱེད་རང་ཚོ་ཧ་གོ་བཞིན་དུ་བྱས་ཡོད་ན་འདྲ། བསྟན་ཡང་དང་ཨ་ནི་ག་ས་ད་ལྟ་མི་ནག་པོ་འདི་གིས་བརྒྱ་ཆ་100ནས་ཧ་གོ་བཞིན་དུ་ཨ་ནི་བེད་སྤྱོད་བྱེད་རེད། ད་དེ་འདྲ་རྡོག་རྡོག་རོ། ཡིན་ནའི་ད་ལྟ་རྒན་གོག་ཚོ་ད་ཁྱེད་རང་ཚོ་གིས་རྒྱབ་སྐྱོར་བྱེད་པ་ལ་བརྟེན་ནས་རོ། ད་ག་འདྲ་ཆགས་སོང་རོ། ད་ད་ལྟ་དེ་ལ་བེད་ཁོ་རང་ཡིན་ནའི། ད་ལྟ་སྐྱེ་དམན་ཏེ་སྨྱོ་སང་སང་འདྲ་བོ་འདི་གས། ཡིན་ནའི་ཁོ་རང་མོ་རང་སྐད་རྒྱབ་རོ། ཨ་ནི་མི་ནས་ག་ས་རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་དང་འབྲེལ་བའི་ཐོག་ནས་ཀྱི་ཨ་ནི་བེད་ཁོ་རང་ཉེན་བརྡ་བཏང་ཡ་ལ་སོགས་པ་དང་དེ་འདྲས་ཀྱི་ཡིན་ནའི་ཟིང་ཅིག་རྒྱབ། མིན་ནའི་ཟིང་ཅིག་རྒྱབ། དོན་དག་རྡོག་རྡོག་གྲོས་ཚོགས་འདི་ཏག་ཏག་ཚོགས་མ་བཅུག་གཏོར་ཡ་རང་རྩིས་རྒྱབ་ནས་ཨ་ནི་མོ་རང་གི་སྐད་ཆ་བཤད་པ་ནང་ལ། ད་ང་ཚོ་གྲོས་ཚོགས་ནང་ལ་ཡར་འགྲོ་དགོས། མི་ཚང་མ་ངའི་རྐུབ་ལ་ཤོག་ལབ་ནས་མི་འདུག་བས། དེ་འདྲའི་ཡན་ཆད་ནས་བཤད་རྒྱུ་འདི་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཚེ་སྲོག་དང་དེ་འདྲའི་སྒང་ལ་མི་ནས་ཉེན་བརྡ་བཏང་ཡ་དང་དོན་དག་རྡོག་རྡོག་གྲོས་ཚོགས་འདི་ཏག་ཏག་ཚོགས་མ་བཅུག་པའི་ཅིག་དང་གྲོས་ཚོགས་འདི་མ་ཚོགས་པ་ར་ཅིག་ཡིན་ན་འདི་གི་གོ་དོན་འདི་སུ་ལ་འགྲུབ་དགོས་རེད། རྒྱ་མི་མ་གཏོགས་འཛམ་བུ་གླིང་འདིའི་ནང་ལོགས་ལ་སུ་གཅིག་ལ་འགྲུབ་མ་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཇུས་ངན་བཏོན་ནས་ལས་འགུལ་མང་པོ་ཅིག་བྱས་ཡོད་པ་ལ་བརྟེན་ནས་རེད་བ། དེ་འདྲའི་གི་ཇུས་ངན་བཏོན་ནས་ལས་འགུལ་མང་པོ་ཅིག་བྱས་ཡོད་པ་ལ་བརྟེན་ནས་ཨ་ནི་ད་ལྟའི་རྩོད་གཞི་དེ་ལ། རྒྱ་གར་གཞུང་དང་གསང་བ་ལས་ཁུངས་དང་ཨ་ནི་ས་གནས་ཀྱི་ཚང་མས་ཀྱི་ཨ་ནི་ད་ལྟ་དོགས་གཞི་ཅན་གྱི་མི་གཅིག་ནང་ལོགས་ལ་ཚུད་ཚར་ད། རྒྱབ། ངེད་ཀྱི་ངོ་དེབ་སྒང་ལ་དམིགས་བསལ་གྱི་འདི་བཀྲམ་ཡོད། ད་ལྟ་ག་ལབ་དགོས་རེད། ངེད་ཀྱི་ངོ་དེབ་ཁོ་རང་སྒང་ལ་ག་རེ་བྲིས་ཡོད་ལབ་ན། རྒྱ་གར་གྱི་ཚགས་པར་ཊི་རི་བིའུཊ་ལབ་ཡ་དེའི་ནང་ལོགས་ལ་ག་རེ་བཤད་ཡོད་མེད། དེའི་ནང་ལོགས་ལ་ག་རེ་བྲིས་ཡོད་མེད། རེད་བ། ཊི་རི་བིའུཊ་ནང་ལོགས་ལ་ཨ་ནི་འདི་ཉེན་ཁ། ཆུ་ལོག་མི། ཨ་མེ་རི་ཀ་གི་མི་སེར་གཅིག་བོད་པ་ཡིན་པ་གི་སྐྱེ་དམན་གཅིག་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་གི་ཆིབས་འགྲོ་སྒང་ལ་ཕར་མཆོངས། ཨ་ནི་དེ་མ་ཚད་རྒྱ་གར་མངའ་སྡེ་གཞུང་གི་ཉེན་རྟོག་པ་གིས་ཨ་ནི་མོ་བཀག་ཐུབ་རེད། དེ་འདྲ་བྲིས་འདུག་བ། འདིའི་རྒྱབ་ལྗོངས་ལ་ད་འདོད་ག་རེ་བྲིས་འདུག་ལབ་ན། ད་འདིའི་རྒྱབ་ལྗོངས་ལ་ཨ་ནི་ལུང་པ་ག་རེ་གི། ལུང་པ་གཞན་པ་ག་རེ་གི་གནོན་ཤུགས་ཡོད་དང་མ་ཡོད། འོ་འདི་ང་ཚོ་ད་ལྟ་ཞིབ་འཇུག་བྱེད་དང་བྱེད་བཞིན་པ་ཡིན་ལབ་ནས་འདི་བྲིས་ཡོད་རེད་ད། ངས་བཤད་རྒྱུ་མ་རེད། འདི་རྒྱ་གར་གྱི་ཚགས་པར་སྒང་ལ་བྲིས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དོགས་གཞི་ཅན་གྱི་མི་འདི་ཚོ་ལ་གཟབ་གཟབ་བྱེད་དགོས་ཡ་ཅིག་དང་། ང་ཚོ་འདི་ཚོ་གྲས་འདི་ཚོ་ལ་ང་ཚོས་ཀྱི་ད་ལྟ་ཡི་ཨ་ནི་ད་མི་འདི་སུས་བཟོས་རེད། གཞི་རིམ་མི་མང་གིས་བཟོས་སོ། དྲང་པོ་ལབ། སྐད་ཆ་བདེན་སྐོར་དང་སྐད་ཆ་དེ་འཁྱོག་བཤད་འདྲ་བོ་དེ་འདྲ་བཤད་ནས་ཕན་གྱི་ཡོད་མ་རེད། སྐད་ཆ་བདེན་པ་ལ་བདེན་པ། བདེན་པའི་ར་སྤྲོད་སྤྲད་ཐུབ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་འོ་དེ་འདྲ་རེད་ཅེས་ཞུ་ཡ་ཡིན། སྙིང་རྗེ་ཨ་ཙི། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་འདོད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། བོད་གཞུང་གི་བཀའ་དྲིན་གྱིས་ཨ་ནི་དངོས་གནས་ཁོ་རང་མི་ཡར་ལངས། ད་མི་དེ་ཚོ་ཚང་མ་ད་ཟ་ས་ནང་ལ་བཏང་དེ་ངས་རྐྱང་རྐྱང་འདྲ་བོ་ཅིག་ཆགས་སོང་བ། སེམས་པ་སྐྱོ་ཡ་རེད་བ། འབྲས་བུ་འདི་རེད་བས་ད། བླ་མ་དགུང་ལོ་དེ་ག་ཙམ་ཕེབས་འགྲོ་དུས་ཙམ་པ་ལ་ཐུགས་རྗེ་ལེགས་འབུལ་གྱི་ཚབ་ལ་དེ་འདྲ་སྐྱེས་ཡོང་གི་ཡོད་རེད་ད། སྤྱི་ཚོགས་གང་ཟག་ཟང་ཟིང་ཆགས་ཡ། ཨོ་ཡ། ད་ཚེ་རིང་རེད། ད་ངས་པེ་ཤག་སྐད་བཏང་གི་འདུག་ཨོ་ཁེ། སྐར་མ་གཅིག་གོ། Hi there, where is the vehicle? On this side. I just want to go and see it first. Yeah, okay. And let's see what I can do. Maybe I hope I can get it going. Okay. That's what I have a huge feeling like. Okay. Yeah. I can get it going. I like the positive vibes. So then I guess this second driveway on the right. Okay. Good, good, good. Okay. We'll do that. Is that for me? No, no, no. I know, just joking. I'm joking, I'm joking, I'm joking. No, no, no. Or shares. No, no, I'm joking. Just around the bend. Okay, let's, you think I can take the truck in? I think so. Yeah, maybe. So that I can make it, something happen. Something has to happen. Yes. ད་སྒོར་མོ་450་གི། སྒོར་མོ་450་བཟོ་ཡས་ཀྱི་འཆར་གཞི་ཚང་མ་སྟོན་གྱི་ཡོད་རེད། བཟོས་ཐུབ་ཀྱི་ཡོད་དང་མ་ཡོད་དེ། ཡིན་ནའི་250་བཟོས་ཀྱི་ཡོད་རེད་ད། I have a good insurance. མི་དེ་ཚོ་ཇོ་བོ་རིན་པོ་ཆེ་ཚོ་ཟིང་ཞུས་འདུག་ཨ་ཧ། རྒྱབ་ཤིག་རྒྱག་འགྲོ་ན་མ་གཏོགས། མདུན་ནས་ཅིག་འགྲོ་ཐུབ་ས་མ་རེད། འོ་ཡ། ཚེ་རིང་དགའ་ཤོག་བླ་མའི་སྐྱབས་ཚང་མ་ལོ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ལྷོད་ལྷོད་ཕྱིན་འགྲོ་ཐུབ་ས། It's unfortunately past that post. That's okay. That's okay. I don't think the dualie's gonna fit through there. But it'll get it close. I wanna get close, that's it. Yeah, yeah, yeah. Rest, we can figure it out. མ་ཎི་པདྨེ་ཧཱུྃ། Yeah, you gotta clip it there. Yeah. ཨོ་ཁེ། ཚེ་རིང་། Okay, let me see. What was the issue? Yeah, I can pass by. Maybe. All right. So here's our van. It's been sitting a while. Okay. I blew a rad last year. Hard times, couldn't fix it. Okay. So it's dry. I had to drive it 15 minutes. She overheated. Okay. There's no exhaust because that fell off. This Oh my moves easy. God. Okay. This moves because we did it yesterday. We were gonna try to tow it with the U-Haul dolly, Okay. and we just couldn't push it. Okay. So I got it moving, like we can push it here, but I just know we couldn't get it over the lip of the dolly. You can't start it? No, no, not with what I had. I had just one of those Energizers from Canadian Tire. When you say And it the thing went that down. The thing that doesn't start with my thing, but I have a heavier one. Yeah, right. And Okay, mine's just let's try that. And once But once if it started, once it it's got start, no water. No water? It's got nothing in it. Yeah. Once it start, engine is cool. We can probably just Yes, get yeah, out yeah. fast and then tow it. Yeah. Cool. You know what I mean? Okay, that's the drill. Okay, bye.